བྱས་ཙང་དེ་རིང་སང་ཉིན་ནུབ་ཕྱོགས་པ་ཁ་ཤས་ཀྱིས་སྟོན་པ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་བུད་མེད་རབ་ཏུ་དབྱུང་ཡག་གི་ཐུགས་འདུན་ཡོད་མ་རེད། དེ་བུད་མེད་རབ་ཏུ་དབྱུང་ཡག་དེ་ཀུན་དགའ་བོས་འགོ་འདྲེན་བྱས་པ་ཡིན་ཙང་མ་ཡོང་རང་ཡོང་བྱུང་བ་རེད་མ་གཏོགས། སངས་རྒྱས་རང་གི་ཐུགས་འདུན་དང་བསྟུན་པ་ཡིན་ན་བུད་མེད་རབ་ཏུ་དབྱུང་ཡག་གི་ཐུགས་འདུན་ཡོད་མ་རེད་ཟེར་ཏེ། མདོ་དང་བསྟུན་ན་བདེན་པ་མ་རེད། དེ་ཁོ་རང་ད་ག་བཤད་བསྡད་པ་རེད། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་དེ་བྱས་ཏེ། མཛད་པའི་རྣམ་གྲངས་བཞི་ལྔ་ཅིག་ངེས་པར་དུ་མཛད་དགོས་ཡ་ཅིག་དེ་མ་མཛད་ཀྱི་བར་དུ་མྱ་ངན་ལས་མི་འདའ་བ། མདོ་ལས་གསུངས་རེད། འདུལ་བ་དང་མདོ་སྡེ་གཞན་པ་ནང་ལ་ཡོད་ས་ཡོད། བྱས་ཙང་དེ་ངེས་པར་དུ་མཛད་དགོས་ཡ་གི་མཛད་པའི་ནང་ལོགས་ལ་ཡ། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་བཤད་མི་དགོས་པ་བྱས། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་བཤད་མི་དགོས་པ་བྱས། འཁོར་རྣམ་པ་བཞི་ཚང་བར་བྱེད་ཡ་དེ་གསུམ་པ་དེ་རེད། འཁོར་རྣམ་པ་བཞི་ཚང་བར་བྱེད་ཟེར་དུས་སྐབས་ལ། དགེ་སློང་གི་དགེ་འདུན། དགེ་སློང་མའི་དགེ་འདུན། དགེ་བསྙེན་གྱི་དགེ་འདུན། དགེ་བསྙེན་མའི་དགེ་འདུན། ད་འཁོར་རྣམ་པ་བཞི་བརྩི་བའི་སྐབས་ལ་དགེ་ཚུལ་གྱི་དགེ་འདུན་བརྩི་མཁན་ཡོད་རེད། ཡིན་ནའི་ད་ཡོངས་གྲགས་འདུལ་བའི་གཞུང་ནང་མཐུན་པ་བྱས་པ་ཡིན་ན། བྷི་ཁུ་སངྒྷ། བྷི་ཁུ་ནི་སངྒྷ། ཨུ་པ་ས་ཀ་སངྒྷ། ཨུ་པ་སི་ཀ་སངྒྷ། འོ་འདུག་བྱས་ནས། དགེ་བསྙེན་དགེ་འདུན་དེ་བརྩི་ཡ་དེ་གི་འཁོར་རྣམ་པ་བཞི་མ་ཚང་བ་ཡིན་ན། སངས་རྒྱས་མྱ་ངན་ལས་མི་འདའ་བ་རེད། མ་ཚང་གི་བར་དུ། ཕྲན་བུའི་དུས་ཚོད་འགྱངས་ཡ་དང་། ལྕི་བའི་རྒྱུ་ཆོས་བརྒྱད་ལ་སོགས་པ་སྤྱད་ཡ་དེ། དགེ་སློང་མའམ་བུད་མེད་བསྙེན་པར་རྫོགས་མཁན་དེ་ཚོས་རྒྱུད་སྦྱང་བའི་ཆེད་དུ། རྒྱུད་སྨིན་པའི་ཆེད་དུ་གསུངས་པ་ཞིག་རེད་མ་གཏོགས། དེ་དགེ་སློང་མའི་དགེ་འདུན་མེད་ནས་འགྲིག་པ་ཞིག་དགོངས་པ་མ་རེད། བྱས་ཙང་དགེ་སློང་མའི་དགེ་འདུན་ངེས་པར་དགོས་ཡ་དེ་འཁོར་རྣམ་པ་བཞི་ཚང་བར་མ་བྱས་པ། འཁོར་རྣམ་པ་བཞི་ཚང་བར་བྱེད་ཡ་བྱེད། མཆོག་ཟུང་གཉིས་ལུང་བསྟན་པ། མཆོག་ཟུང་གཉིས་ལུང་མ་བསྟན་པ་ལ་ཉན་པར་ཞིང་སྟོན་པ་ཞིག་ཡོད་མ་རེད། ཡབ་ཡུམ་བདེན་པ་ལ་མ་བཀོད་པ། ཡབ་དང་ཡུམ་བདེན་པ་ལ་མ་བཀོད་པ། དེའི་བར་དུ་སྟོན་པ་མྱ་ངན་སངས་རྒྱས་མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་མྱ་ངན་འདའ་གི་མ་རེད་ཞེས་གསུངས་པ་རེད། བྱས་ཙང་རྣམ་འདྲེན་བཞི་པ་མཆོག་གི་སྤྲུལ་སྐུ་མཛད་པ་ཅན་དེའི་སྐུ་ཚེའི་རིང་ལ་ཡབ་ཡུམ་གཉིས་པོ་དེ། ཡབ་ཟས་གཙང་མ་དེ་ཡབ་སྲས་མཇལ་བའི་མདོ་ལ་སོགས་པ་གསུངས་ནས་རྒྱུན་ཞུགས་འབྲས་བུ་ཐོབ་ཚར་རེད། ད་ཡུམ་དེ་ལྷ་ལ་སྐྱེ་བ་ཡིན་ཙང་ད་ལྟ་བདེན་པ་མཐོང་ཡ་ལྷག་བསྡད་ཡོད་རེད། བྱས་ཙང་ཡུམ་བདེན་པ་ལ་འགོད་པའི་ཆེད་དུ་དབྱར་གཅིག་སུམ་ཅུ་རྩ་གསུམ་ལ་ཕེབས་ནས་བཞུགས་པ་རེད། སུམ་ཅུ་རྩ་གསུམ་གྱི་ལྷ་ཡི་གནས་དེ་ནང་ལ་ཡ། ལྕེ་ཚ་ཀུ་མ་རི། ཆོས་བཟང་ལྷ་ཡི་འདུན་ས། ལ་བ་དཀར་པོ་ལྟ་བུའི་རྡོ་ལེབ། འོ་དེ་འདྲ་ནས་བཞུགས་ཡག་ཡོད་ཅེས་དེ་འདྲ་ནང་བཞུགས་བྱས། ཟླ་བ་གསུམ་གྱི་རིང་ལ་དབྱར་གནས་དེ་སུམ་ཅུ་རྩ་གསུམ་གྱི་གནས་ལ་བཞུགས་རེད། ད་སུམ་ཅུ་རྩ་གསུམ་གྱི་གནས་ལ་སྟོན་པ་དབྱར་གནས་ལ་བཞུགས་པ་ཡིན་ཙང་། རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བའི་གཙུག་ལག་ཁང་གི་ནང་ལ་ནམ་རྒྱུན་སངས་རྒྱས་བཞུགས་པ་ཡིན་ཙང་། དེས་དགེ་སློང་དགེ་འདུན་གྱི་མདུན་དུ་བདར་ནས་སངས་རྒྱས་བཞུགས་པ་ཡིན་ཙང་གང་གིས་མཇལ་གྲུབ་པར་བྱེད་པ་རེད་བ། ད་དེའི་ལོ་དེ་སངས་རྒྱས་མ་བཞུགས་པ་ཡིན་ཙང་། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་མོའུ་འགལ་གྱི་བརྒྱུད་ནས་སངས་རྒྱས་ལ་བཀའ་འདྲི་ཞུས་བྱས། སངས་རྒྱས་ཀྱི་འདྲ་སྐུ་གཅིག་སྐུ་ཚད་དང་མཉམ་པའི་འདྲ་སྐུ་གཅིག་བཤམས་ནས། འདུ་ཁང་ནང་བཞག་ན་འགྲིག་གི་རེད་པས། གཙུག་ལག་ཁང་ནང་བཞག་ན་འགྲིག་གི་རེད་པས་ཞུ་དུས་ག་ལ་ད་འགྲིག་གི་རེད་གསུངས་པ་རེད། བྱས་ཙང་སངས་རྒྱས་ཀྱི་སྐུ་གཟུགས་འབུར་མ་བཞེངས་པའི་དང་པོ་དེ་སངས་རྒྱས་བཞུགས་པའི་སྐབས་རེད། དེང་སང་གི་ནུབ་ཕྱོགས་པའི་བྱུང་བ་སྨྲ་བ་དེ་བྱས་ཏེ་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་མང་པོའི་རྗེས་ལ་མ་གཏོགས་མ་བྱུང་བ་ཞིག་ཡོད་རེད། དེ་བདེན་པ་གང་ཡང་མ་རེད། ད་ཁོ་ཚོས་སངས་རྒྱས་ཀྱི་གསུང་ཆ་ཚང་ཀློག་དགོས་པ་མ་རེད་པ། བྲིས་སྐུ་དེ་ཐེངས་གཉིས། སིང་ག་ལའི་སྲས་མོ་མེ་ཏོག་འཁྲི་ཤིང་ལ་བསྐུར་གནང་ཡ་དང་། རྒྱལ་པོ་གཏུམ་པོ་རབ་སྣང་ལ་བསྐུར་གནང་ཡ་བྱས་ནས། སངས་རྒྱས་ཀྱི་སྐུ་རས་ལ་བྲིས་པ་དེ་ཐེངས་གཉིས་ཐེངས་ལྔའི་ནང་བཞེངས་ཚར་བ་རེད། སངས་རྒྱས་ཀྱི་སྐུ་དེ་བཞིན་གཤེགས་པའི་སྐུ་ཚད་དང་མཉམ་པའི་འབུར་སྐུ་རང་དེ། འོ་དེ་སངས་རྒྱས་33ལ་ཕེབས་པའི་སྐབས་དེ་ལ་བཞེངས་པ་རེད། དེ་ནས་སངས་རྒྱས་33ལ་ཟླ་བ་གསུམ་དབྱར་ཞལ་བཞེས་གནང་ནས་བཞུགས་པ་ཡིན་ཙང་། རྒྱལ་པོ་དང་ཁྱིམ་བདག་དང་དགེ་སློང་གང་ག་ལོག་གིས་མོའུ་འགལ་གྱི་བུ་ད་བང་ཆེན་གྱི་ཚུལ་བཏང་ནས་ད་སངས་རྒྱས་མར་ཕེབས་རོགས་གནང་ཟེར་ནས་གསོལ་བ་ཡང་ཡང་བཏབ་བྱས་ནས་སངས་རྒྱས་ཀྱིས་དབྱར་ཟིན་སོང་ན་འགའ་ཡི་རྗེས་ལ་ནི་མར་ཕེབས་ཀྱི་ཡིན་ཟེར། དབྱར་ཞལ་བཞེས་གནང་བ་ཡིན་ཙང་དབྱར་གྱི་དཀྱིལ་ལ་མར་ཕེབས་ཡ་ཡོང་གི་ཡོད་མ་རེད་པ། འོ་དེ་ནས་འགའ་ཡི་ནང་ནས་མར་ཕེབས་ཀྱི་ཡིན་ཟེར་ནས་ཞལ་བཞེས་གནང་། འོ་འདུག་ཟེར་ནས་དེ་ནས་མར་ཕེབས་པའི་ཡུལ་དེ་ཤང་ཀ་ཤ། དེ་རིང་སང་ཉིན་སང་ཀ་ས་ཟེར་ལབ་ཀྱི་རེད། དེའི་ཡུལ་དེ་ལ་ཡ། ཨུ་དུམ་ཝ་རའི་སྐྱེད་ཚལ། མེ་ཏོག་ཨུ་དུམ་ཝ་རའི་སྐྱེད་ཚལ་ཡོད་པ་དེ་ནང་ལ་མར་ཕེབས་ཡ་བྱས། འོ་འདུག་ཟེར། བྱས་ཙང་ང་རང་ཚོའི་ལྷ་བབས་དུས་ཆེན་དེ་22ལ་བརྩི་ཡ་དེ། ཟླ་བ་10པའི་22ལ་བརྩི་ཡ་དེ། དབྱར་གྲོལ་ནས་ཟླ་བ་10པའི་ཚེས་15ལ་དགག་དབྱེ་བྱས་ནས་བདུན་ཕྲག་གཅིག་གི་རྗེས་ལ་ནི་མར་ཕེབས་པ་རེད། དགག་དབྱེ་གི་རྗེས་ལ་ཡང་སྲ་བརྐྱང་གི་བྱ་བ་དང་། སྲ་བརྐྱང་བཏིང་ཡག་གི་བྱ་བ་དང་། ལྗོངས་རྒྱུ་ལ་སོགས་པ་བྱས་ཏེ་ཡོད་པ་ཡིན་ཙང་། དགག་དབྱེ་གྲུབ་མ་ཐག་ཏུ་མར་ཕེབས་ཡོད་མ་རེད། གནས་བརྟན་སྡེ་པའི་ལྷ་བབས་དུས་ཆེན་དེ་ཁ་སང་ཚེས་པ་15ལ་བརྩིས་ཚར་རེད། ཁོང་ཚོས་ག་རེ་ཟེར་ན་དགག་དབྱེ་ཉིན་མོ་དེ་རང་མར་ཕེབས་པ་རེད་དེ་འདོད་ཀྱི་ཡོད་རེད། ད་ནང་བཞིན་འཁོར་ལོ་དང་པོ་བསྐོར་བའི་དུས་དེ་གནས་བརྟན་སྡེ་པའི་འདོད་ཚུལ་དང་། ང་རང་ཚོའི་འདོད་ཚུལ་ང་རང་ཚོ་རབ་རེད། ཇི་ཙམ་གྱིས་ཡོད་པ་མ་སྡེ་པའི་འདོད་ཚུལ་ཡོང་དེ་མི་འདྲ་བ་རེད། ད་ང་ཚོས་དེ་གཞི་ཐམས་ཅད་ཡོད་པ་མ་ཡིན་སྡེ་པའི་འདོད་ཚུལ་ངོ་མ་རང་ཡིན་འགྲོ་མིན་འགྲོ་ང་ལ་ཏན་ཏན་བཤད་ཡ་མེད། གང་ལྟར་བོད་པས་དྲུག་པ་ཚེས་བཞི་ལ་འཁོར་ལོ་དང་པོ་བསྐོར་བའི་དུས་ཆེན་བརྩི་གི་འདུག་ཨང་། གནས་བརྟན་སྡེ་པས་དྲུག་པའི་ཚེས་པ་15ལ་འཁོར་ལོ་དང་པོ་བསྐོར་བའི་དུས་ཆེན་བརྩི་གི་རེད། གང་ཡིན་ཟེར་ན། སངས་རྒྱས་ཀྱི་མཛད་པ་མང་ཆེ་བ་ཟླ་བ་ཉ་བའི་སྐབས་ལ་བསྟན་པ་རེད། ད་དེ་ལྟར་ཞེ་དྲག་གི་སྒྲུབ་བྱེད་ཆེན་པོ་ཟེར་མཁན་ཡིན་མདོག་ཁ་མ་རེད་དེ། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་ལ་གཟིགས་པ་ཡིན་ན། ཁོ་ཚོའི་འདོད་ཚུལ་དེ་བདེ་བ་ར་ཅིག་ཡོད་རེད། གང་ཡིན་ཟེར་ན། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ནས་བདུན་ཕྲག་བདུན་གྱི་རིང་ལ། རྡོ་རྗེ་གདན་རང་ལ་བཞུགས་པ་དེ་གསལ་པོ་རེད། བདུན་དང་པོ་ལ་ག་རེ་གནང་བ། བདུན་གཉིས་པ་ལ་ག་རེ་གནང་བ། བདུན་གསུམ་པ་ལ་ག་རེ་གནང་བ། དེ་བདུན་ཕྲག་བདུན་གྱི་རིང་ལ་ཡ་རྡོ་རྗེ་གདན་ལ་བཞུགས་པ་རེད། བདུན་ཕྲག་བདུན་གྱི་དུས་ཡུན་དེ་ཟླ་བ་དྲུག་པའི་ཚེས་པ་4ཉིན་མོ་དེ་གཙང་འགྲོ་བ་རེད། ཚེས་པ་3ཉིན་མོ་གཙང་འགྲོ་བ་རེད། དེ་ནས་ཚེས་པ་4ཉིན་མོ་དེ་བདུན་ཕྲག་བདུན་ཚང་བའི་ཉི་མ་གཉིས་པ་དེ་རེད། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་གཉིས་ཆར་གྱི་ནང་ལ། བདུན་ཕྲག་བདུན་གྱི་རྗེས་ལ་རྡོ་རྗེ་གདན་ནས་ཚུར་ཐོན་ནས། ཝཱ་ར་ཎ་སི་མ་ཕེབས་པའི་བར་དུ་ལམ་ཁ་ལ་ཉི་མ་འགའ་རེ་ཅིག་འགོར་བའི་ཚུལ་དེ་ག་པ་ག་པ་བཞུགས་པ་དང་ག་རེ་ག་རེ་གནང་བ་བཅས་དེ་གསལ་ཡོད་རེད། ཐོག་མ་ག་ཡ་འོད་སྲུང་དང་། ཆུ་ཀླུང་འོད་སྲུང་དང་དེ་བཅས་ཐུག་ཡ་དང་། དེ་ནས་ཚུར་ཅན་དོ་ལི་ལ་བཞུགས་ཡ་དང་། དེ་ནས་གཞི་ནས་ཅིག་ཝཱ་ར་ཎ་སི་ལ་ཕེབས་ཡ། ཝཱ་ར་ཎ་སི་ལ་ཕེབས་ནས་སཱ་ར་ནཱ་ལ་ཕེབས་པའི་ཉི་མ་དང་པོ་དེ་ཆོས་འཁོར་བསྐོར་ཡོད་མ་རེད། ཉི་མ་དང་པོ་དེ་ཤམ་ཐབས་ནོར་བུ་བགོ་བར་བྱ་བ་ལ་སོགས་པ་བཅས་ཏེ་གསུངས། ཨ་ནི་བསོད་སྙོམས་ལེན་སྟངས་བཅས་ཏེ་གསུངས། ནི་ཉི་མ་གཉིས་པ་དེ་ལ་གཞི་ནས། ཉིན་གུང་གི་རྗེས་རབས་ཅིག་ལ་ཡ་ཆོས་ཀྱི་འཁོར་དང་པོ་བསྐོར་བའི་ཚུལ་དེ། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་གཉིས་ཆ་ནང་ད་དེ་གཉིས་ཆ་ལ་ཐེག་པ་ཆེན་པོའི་མདོ་རེད་པ། ནང་དུ་གསལ་རེད། བྱས་ཙང་ཚེས་པ་15ཟེར་ནས་དམིགས་བསལ་གྱི་འཁོད་མེད་པ་ཡིན་ནའི། དེ་ཡིས་དེ་ལྟ་བུའི་བྱུང་བ་དང་མཐུན་པར་བྱེད། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་དང་མཐུན་པར་བྱེད། ཡིན་ནའི་ང་རང་ཚོའི་ནམ་རྒྱུན་ཡོངས་གྲགས་ལ་ཡ་ཚེས་པ་4ལ་བརྩི་གི་འདུག་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་གཅིག་གི་ནང་ལ། ཆོས་འཁོར་བསྐོར་བའི་དུས་ཆེན་དེ་ཚེས་པ་4 5 6 གང་ཡང་རུང་བ་ཅིག་ལ་བརྩི་གི་རེད་ཟེར། ཚེས་པ་4 5 6 ལ་ཡང་བརྩི་ཚུལ་མི་འདྲ་བ་གསུངས་ཡོད་རེད། དེ་འདྲ་གསུངས་པ་ཞིག་འདུག་ཡིན་ནའི་དེ་རྒྱུ་མཚན་གང་ཡང་བཀོད་གནང་མི་འདུག་ག་རེ་ཡིན་མིན་མི་ཤེས།